ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་6དང་ཕྱི་ལོ་2022ལོའི་ཟླ་བ་4པའི་ཚེས་7རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞོ་སྟོན་ཐེངས་25པར་བཅར་བའི་ལྷ་མོ་ཚོགས་པའི་ཚོགས་མིར་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་དབུས་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ། རྒྱ་ནག་གཞུང་གིས་བོད་གཙོས་པའི་ས་ཁུལ་གཞན་ཁག་གི་ནང་ལ་དྲག་གནོན་བྱེད་བཞིན་པའི་སྐོར་ལ་གླེང་གནང་བ། བྷ་ར་ཛིལ་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་བོད་ཀྱི་རིག་གཞུང་སྐོར་ལ་གསུང་བཤད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ཟླ་4པའི་ཚེས་7རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་བོད་ཀྱི་ཞོ་སྟོན་ཐེངས་25པར་བཅར་བའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམས་དང་། དེ་བཞིན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྐབས་ལྔ་པའི་ཚོགས་ཆེན་གྱི་ཚོགས་བཅར་བ་བཅས་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་བ་མ་ཟད། སྐབས་དེར་ལྷ་མོ་ཚོགས་པ་ཁག་སྒེར་སོ་སོའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྣམ་ཐར་སྙིང་བསྡུས་སྤྱན་འབུལ་ཞུས་པ་དེར་ཧ་ཅང་གི་ཐུགས་མཉེས་པོ་མཛད་གནང་སོང་། གནས་ཚུལ་ཞིབ་ཕྲ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རིང་རེས་གཟའ་ཕུར་བུའི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཞོ་སྟོན་ཐེངས་25པར་མཉམ་ཞུགས་གནང་མཁན་དབུས་སའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམས་དང་། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྐབས་ལྔ་པའི་ཚོགས་ཆེན་གྱི་ཚོགས་བཅར་བ་བཅས་ལ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་དམིགས་བསལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་སོང་། སྐབས་དེར་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དེ་སྔ་བོད་ཀྱི་རྒྱལ་ས་ལྷ་སར་ཡོད་སྐབས་ཞོ་སྟོན་གྱི་དུས་སྟོན་དེ་ནི་དུས་ཚོད་སྐྱིད་ཤོས་ཤིག་ཡིན་ཞེས་དེ་སྔའི་དུས་བཟང་དེ་ཚོ་ཐུགས་དྲན་གསོ་མཛད་དོན། ང་རང་ཞོ་སྟོན་ཉི་མ་དེའི་རིང་ལ་སྐྱིད་པོ་ཞེ་དྲག་ཡོང་གི་ཡོད། བྱས་ཙང་ཨ་ནི་ད་རེས་ཡང་ང་ཚོ་དེ་ང་ཚོ་ད་བོད་པའི་རིག་གཞུང་གི་ཆ་ཤས་ཤིག་རེད། ཨ་ནི་ཞོ་སྟོན་ལ་ཡ་ཨ་ནི་གྱང་དཀར་ཟེར་ཅིག་ཡོད་རེད། ཅུང་པ་ཟེར་ཅིག་ཡོད་རེད། དེ་ནས་ཤང་པ་ཟེར་ཅིག་ཡོད་རེད། དེ་ནས་སྐྱིད་མོ་ལུང་པ་བྱས་ཁ་ཤས། དེའི་རིགས་གཞུང་མི་འདྲ་མི་འདྲ་བ་ཞིག་འཁྲབ་འདུག་ག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོ་བཙན་བྱོལ་དུ་འབྱོར་བའི་རྗེས་སུའང་ཆོས་དང་རིག་གཞུང་དམ་སྲུང་གང་ལེགས་བྱས་ཡོད་པ་མ་ཟད། རྒྱ་ནག་དང་རྒྱལ་སྤྱིའི་སྟེང་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་ལྟ་གྲུབ་སོགས་ཀྱི་ཐོག་ལ་དོ་སྣང་གསར་པ་དང་དེའི་ཐོག་ཚན་རིག་པ་གཙོ་བོ་གྱུར་བའི་སློབ་སྦྱོང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས། དེ་དོན་བོད་མི་ཚོ་ཡུལ་གྱར་བ་ཆགས་སོང་བསམ་སྟེ་བློ་ཞུམ་ནས་མ་སྡོད་པར། དེ་ནི་རྐྱེན་ངན་གྲོགས་ལ་ཤར་བ་ལྟ་བུ་དང་སྤོབས་པ་སྐྱེ་གཞིའི་རྒྱུ་རུ་ཆགས་ཡོད་སྐོར་བཀའ་སློབ་སྩལ་ཞིང་། བོད་གངས་ཅན་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མུ་མཐུད་རྒྱུན་འཛིན་ཐུབ་སླད། བོད་ཕྲུག་ན་གཞོན་གསོ་སྐྱོང་གང་ལེགས་བྱེད་ཤོག་ཨ་ཞེས་ལམ་སྟོན་སྩལ་ཡོད་པ་རེད། བཙན་བྱོལ་ཆགས་ནས་ད་ཡུལ་གྱར་བྱས་བསྡད་བསྡད་ཡ་དེ་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་སྤྱི་ལ་ཕར་ཐུག་ཁྱབ་ཐུབ་ཡ་རུ་ཅིག་ཡིན། འོ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་དེ་བཙན་བྱོལ་བ་བྱས་ནས་ཡོད་བསྡད་མཁན་བོད་པ་ཉུང་ཤས་ཤིག་ཡོད་བསྡད་པ་འདི་ཡིན་དེ་གིས་ད་ང་རང་ཚོ་བོད་ཀྱི་ད་ཡུལ་གྱར་ཆགས་བསྡད་ཡོད་རེད་དེ། གང་ལྟར་ཅིག་ཨ་ནི་བོད་ཀྱི་རིག་གཞུང་འདི་ང་ཚོ་མུ་མཐུད་ནས་ཟིན་ཡ་ཅིག་ཨ་ནི་འཛམ་བུ་གླིང་གི་དོ་སྣང་བྱེད་ཡ་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ད་བྱས་ན། ཡང་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འདོད་མཛད་དོན་བཞིན། ལྷ་མོ་ཚོགས་པ་ཁག་བརྒྱད་སོ་སོའི་སྐུ་ཚབ་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྣམ་ཐར་ཐུང་ངུ་རེ་གཟིགས་འབུལ་ཡང་ཞུས་ཡོད་པ་རེད། སེང་གེ་མ་བྱས་ཡུན་རིང་སོང་། སེང་གེ་གངས་ལ་བསྐོར་བ་བཀའ་དྲིན་ཆེ། རྣམ་ཐར་གཟིགས་འབུལ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧ་ཅང་ཐུགས་མཉེས་པོ་མཛད་པ་མ་ཟད། མགོན་པོ་གང་ཉིད་མཆོག་གི་སྐུ་ཚེའི་རྣམ་ཐར་སྙིང་བསྡུས་ཤིག་ཀྱང་༸གོང་ས་མཆོག་གིས་ངོ་སྤྲོད་འདི་ལྟར་མཛད་གནང་སོང་། ང་རའི་ལོ་རྒྱུས་བཤད་སྙིང་འདོད་སོང་། ལྷ་མོའི་བླ་མཚོ་ནས་ཨ་ཁ་མ་ཟེར་གི་ཡི་གེ་ཞིག་ཐོན་པ་རེད། ཨ་ནི་ཨ་ཟེར་དེ་ཨ་མདོ་བྱས། ཀ་ཟེར་དེ་སྐུ་འབུམ་བྱས། ཨ་ནི་མ་ཟེར་དེ་ཕལ་ཆེར་ངའི་མིང་དེ་འབྲེལ་བ་ཡོད་པའི་བཟོ་ཞིག་འདུག་ང་ཆུང་ཆུང་སྒང་ལ་ངའི་མིང་ལ་ཡ། སྐྱེས་པའི་བུ་ལ་བུ་མོའི་མིང་བཏགས་ཟེར་ཞིག་གི་ཡང་ཅིག་ལུང་བསྟན་བཟོ་ཅིག་ཡོད་རེད་ལ། ངའི་མིང་ལ་ལྷ་མོ་དོན་གྲུབ་ཟེར་རེད། བྱས་ནས་ད་གང་ལྟར་སྐྱེ་ས་དེ་ཨ་ནི་མདོ་སྨད་ཙོང་ཁའི་ཡུལ་ཐག་རིང་པོ་ཅིག་ནས་ཡར་འདུག་ལྷ་ས་ཡར་སླེབས། ལྷག་པར་དུ་ད་རིང་སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ད་ལྟའི་སྐུ་གཟུགས་ཀྱི་བབ་དང་བཀའ་ལུང་ལྟར་གཞིགས་ན། ད་དུང་ཡང་ལོ་10་ནས་15་བར་བཞུགས་ཐུབ་རྒྱུ་ཡིན་པ་བཀའ་བཟང་ཕེབས་ཡོད་པ་རེད། ང་ཚོ་གཟུགས་པོའི་བབ་ནས་འདུག་བལྟས་ན། ད་ལུང་བསྟན་འདི་འདྲ་ནས་བལྟས་པ་ཡིན་ན་ང་ད་དུང་ལོ་10་15་ཅིག་ཕལ་ཆེར་བསྡད་ཀྱི་རེད། ཨ་ནི་ངས་ཡང་ཧུར་ཐག་བྱས། ཨ་ནི་ཁྱེད་རང་ཚོས་ཨ་ནི་ང་འདྲ་ནང་བཞིན་བྱས་ནས་ཧུར་ཐག་བྱེད་ཤོག་ཨ། མཐའ་དོན་༸གོང་ས་མཆོག་གིས་ད་ལྟ་རྒྱ་ནག་གི་སྲིད་བྱུས་སྤྱི་ཡོངས་འགྱུར་བ་འགྲོ་བཞིན་ཡོད་པ་དང་། བོད་མིས་རྩོད་བཞིན་པ་དེ་ནི་བོད་ཆོལ་ཁ་གསུམ་ཡོངས་ལ་རང་སྐྱོང་མིང་དོན་མཚུངས་པ་ཆོས་དང་རིག་གཞུང་བདག་གཅེས་བྱ་རྒྱུའི་ཐོབ་ཐང་དང་རང་དབང་དགོས་པ་དེ་ཡིན་པ་དང་། རྒྱ་ནག་གི་གདུག་རྩུབ་སྲིད་བྱུས་འཛིན་བཞིན་པ་དེ་ཁུངས་འཁྱོལ་ཐབས་མེད་སྐོར་བཀའ་སློབ་ཕེབས་ཡོད་པ་རེད། ད་འདི་འགྱུར་བ་འགྲོ་བསྡད་ཀྱི་འདུག་ག། རྒྱ་ནག་གི་སྲིད་བྱུས་སྤྱི་ཡོངས་ཁོ་རང་འགྱུར་བ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ད་རིམ་པས་རིམ་པས་ཁོ་འགྱུར་བ་ཏན་ཏན་ཡོང་གི་རེད། ང་ཚོས་དེ་དབུ་མའི་ལམ་ཟེར་ཡ་ཅིག་གི་མཐའ་གཅིག་ཏུ་ཡང་ང་ཚོ་རྒྱ་མི་དང་དགྲ་ཟླ་དགྲ་བཤེས་སོགས་ལ་བཟོས་ནས་ང་ཚོ་རང་བཙན་ཟེར་ཡ་དེ་སྐད་ཆ་དེ་མེད་པ་བྱས། གང་ལྟར་ཆེ་ས་ལ་བསམ་བློ་བཏང་ཡོང་དུས་བོད་གཅིག་པོ་མ་ཡིན་པར་རྒྱ་ནག་རང་ནང་ལོགས་ལ་འགྱུར་བ་འགྲོ་ཡ་ཅིག་གི། འོ་ད་གང་ལྟར་ཀྲུང་ཧྭ་རིན་མིན་ཀུང་ཧུ་གོ་ས་ཁོའི་ནང་ལོགས་ལ་བསྡད་ནས་ཅིག་ང་ཚོ་ད་བོད་རང་སྐྱོང་ཟེར་ཡ་དེ་ཆོལ་ཁ་གསུམ་ཆ་ཚང་ལོགས་ལ་ཐོག་ཆ་ཚང་ལོགས་ལ་ཡ་ཅིག་རང་སྐྱོང་མིང་དོན་མཚུངས་པ་ཅིག་གི། རང་སྐྱོང་ཟེར་ཡ་དེ་ཆབ་སྲིད་ཀྱི་འཛིན་སྐྱོང་སྐད་ཆ་མ་རེད། སོ་སོའི་ཆོས་དང་རིག་གཞུང་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ་ཞིག་ཡོད་བསྡད་པ་དེ་ང་ཚོ་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡ་ཅིག་གི། དེ་ང་ཚོ་ཐོབ་ཐང་ཡོད་རེད་ལ། རང་དབང་ཆ་ཚང་ཡོད་པ་བྱུང་ན་ངས་དེ་གི་ལབ་ཡ་དེ་རེད། རིམ་པས་རིམ་པས་ཀྱི་རྒྱ་ནག་ནང་ལ་མ་ཧ་ང་ཚོ་ཆོས་དང་རིག་གཞུང་གི་དབང་བསྒྱུར་ཐུབ་ཡ་ཅིག་གི་ཡོང་ཡག་གི་གང་ལྟར་བཟོ་ལྟ་ཞིག་སླེབས་ཡོང་གི་འདུག་ས་དེ་འདྲ་ཡིན་དུས་རྒྱ་ནག་གང་ལྟར་གཅིག་གི་གདུག་རྩུབ་ཆེན་པོའི་སྲིད་བྱུས་ཁོ་ཁུངས་འཁྱོལ་ཡ་ཡོད་མ་རེད། ཁོ་འགྱུར་བ་འགྲོ་གི་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་དབུས་ཕྱོགས་མངའ་སྡེ་ཨོ་ཌི་ཤ་དང་ཆ་ཏིས་གར། མ་ཧཱ་རཱ་ཤི་ཏྲ་གསུམ་ནང་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཁག་གསུམ་ལ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། དེ་ཡང་ཕྱི་ཚེས་6་ནས་15་བར་རྒྱ་གར་དབུས་ཕྱོགས་ཨོ་ཌི་ཤ་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཁག་གསུམ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་མཛད་རིམ་ལྟར་བྱས་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་ས་ནས་ཕེབས་ཐོན་གནང་འདུག་པ་དང་། ཕྱི་ཚེས་8་ནས་11་བར་ཨོ་ཌི་ཤ་ཕུན་ཚོགས་གླིང་དང་། ཕྱི་ཚེས་11་ནས་12་བར་མན་སྤར་ཕན་བདེ་གླིང་། དེ་བཞིན་ཕྱི་ཚེས་13་ནས་14་བར་བན་དྷ་ར་ནོར་རྒྱས་གླིང་བཅས་སུ་མཛད་འཆར་ཡོད་པ་རེད་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་འདིའི་ཟླ་མཇུག་ཙམ་ལ་བྱང་ཨ་རི་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་མཛད་འཆར་ཞིག་ཀྱང་འདུག་ཁ་སང་རེས་གཟའ་ལྷག་པའི་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་14་པ་དེ་སྐོང་ཚོགས་གནང་བ་དང་། སྐབས་དེར་རྒྱ་ནག་གཞུང་ནང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱས་པའི་བརྗོད་གཞིའི་ཐོག་ལ། སྙན་ངག་པ་དང་བོད་དོན་རང་དབང་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། དེ་སྔ་ཁོང་རྒྱ་ནག་གཞུང་གི་བཙོན་ཁང་དུ་མྱངས་པའི་བརྒྱུད་རིམ་སྐོར་དང་། འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་མཉམ་འབྲེལ་རྒྱལ་ཚོགས་གསར་འཛུགས་གནང་བ་དང་། རྒྱལ་ཁབ་མང་པོར་རང་བཙན་ཐོབ་འགོ་བཙུགས་ཡོད་པ། སྐབས་དེར་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་མ་ཟད། བོད་མི་ཁྲི་ཕྲག་མང་པོར་དམར་གསོད་བཏང་ཡོད་ཀྱང་། རྒྱལ་སྤྱིའི་སྟེང་ལ་བོད་དོན་སྐོར་ལ་ ཤེས་རྟོགས་དེ་ཙམ་མེད་པ་དང་། བོད་དོན་སྐོར་ལ་ཤེས་རྟོགས་ཡོད་པ་རྣམས་རྒྱ་ནག་གཞུང་གི་ཕྱོགས་སུ་ལངས་ཡོད་པ་གསུངས་འདུག། གཞན་ཡང་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་ལྟ་རྒྱ་ནག་གི་ས་ཡི་རྒྱ་ཁྱོན་60%་ཙམ་རྒྱ་ནག་གཞུང་གིས་དབང་བསྒྱུར་བྱས་པའི་ས་ཁུལ་ཁག་ཡིན་པ་དང་། རྒྱ་ནག་གཞུང་གི་དྲག་གནོན་འོག་ལ་བོད་མི་ཙམ་མ་ཟད། རྒྱ་རིགས་རྣམས་ཀྱང་མྱངས་དང་མྱོང་བཞིན་པའི་ཐད་ལ་བློ་འཚབ་བཏོན་པ་དང་། འཛམ་གླིང་རྒྱལ་ཁབ་ཁག་གིས་སོ་སོས་རྒྱལ་ཁབ་ཀྱི་ཚོང་གི་ཁེ་ཕན་དོན་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་སྟེ། རྒྱ་ནག་གཞུང་དང་མཉམ་དུ་ཚོང་འབྲེལ་བྱེད་བཞིན་ཡོད་པ་སོགས་གསུངས་འདུག། It happened with invasion of Manchuria. And Manchuria, southern Mongolia, East Turkestan, Tibet put together make 60% of China's 9.6 million square kilometer of land. Friends, 60% of today's China's land mass is occupied country. It's based on the same model of former Soviet Union. All nationalities clubbed together and formed a country. That's the model of today's China. But most importantly, I'm not worried about the Tibetan people. I'm worried about the Chinese who are under their own government, dictatorial government, and they are suffering there. They have no freedom, they have no democracy. ལྷན་ཚོགས་ཐོག་ལ་བྲན་གཡོག་ལམ་ལུགས་ལ་ཁ་གཏད་དགེ་རྩ་ཚོགས་པ་གསར་འཛུགས་གནང་མཁན་ལུག་ཌི་པོལ་ཕོར་ལགས་དང་། ཡུ་གུར་ལས་འགུལ་ཚོགས་པ་གསར་འཛུགས་གནང་མཁན་རོ་ཤན་ཨ་ཝ་སི་ལགས། ཧོང་ཀོང་ལྟ་ཞིབ་ཚོགས་པའི་སྲིད་བྱུས་སློབ་སྟོན་པ་ཇོའི་སུའི་ལགས། ཆབ་སྲིད་བཙོན་པའི་སྐུ་ཚབ་རྣམ་པ། རང་དབང་ལས་འགུལ་བ་སོགས་ལྷན་ཞུགས་གནང་འདུག། ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་ཁོངས་སུ་ཡོད་པའི་སུད་སི་བོད་ཀྱི་བུད་མེད་ཚོགས་པ་ནས་བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ལྷན་ཚོགས་འདིའི་ཐོག་ལ་མགྲོན་འབོད་ཀྱིས་གསུང་བཤད་གནང་རྒྱུའི་གོ་སྐབས་བསྐྲུན་པ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་བྷ་ར་ཟིལ་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་ཁུལ་དེའི་སློབ་གཉེར་བ་15་ལ་བོད་ཀྱི་རིག་གཞུང་དང་བྷ་ར་ཟིལ་སྐུ་ཚབ་དོན་ཁང་གི་ལས་དོན་གནང་ཕྱོགས་སྐོར་ལ་གསུང་བཤད་གནང་འདུག། གསུང་བཤད་ལས་རིམ་དེ་བཞིན་ཕྱི་འབྲེལ་མི་སྣ་ཟུར་པ་དང་ཨེ་ཤེ་ཡ་སློབ་གཉེར་ཁང་གི་སློབ་དཔོན་སྐུ་ཞབས་ཧྥོ་སི་ཏོ་གོ་ཌོའི་ལགས་ཀྱིས་རེ་སྐུལ་གནང་བ་ཞིག་རེད་འདུག། སྐབས་དེར་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་སྐུ་ཞབས་ཁོང་ལ་པི་ཀོ་ཨ་ཡར་ལགས་ཀྱིས་བརྩམས་པའི་དཔེ་དེབ་ཡངས་པའི་ལམ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་གོ་ལའི་འགྲུལ་བཞུད། The Open Road: The Global Journey of the 14th Dalai Lama ཞེས་པ་དེ་ཕུལ་འདུག། སྐུ་ཚབ་དོན་གཅོད་དང་ལྷན་དུ་འབུམ་རམས་པ་ཤེལ་བི་བོའི་ལགས་དང་ཐང་གའི་སྒྱུ་རྩལ་བ་ངག་དབང་བློ་གྲོས་ལགས་རྣམ་གཉིས་ལྷན་བཅར་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།